རྣམ་པ་ཚོ་ཚང་མར་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་བརྗོད་གཞི་ཞིག་འཁྱེར་སླེབས་ཡོད། ད་བརྗོད་གཞི་དེ་ག་རེ་ཡིན་ཟེར་ན། ད་ལྟ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཨ་ནི་རྒྱ་གར་གྱི་རྒྱ་གར་རྒྱལ་ཁབ་ལ་ཡང་མངའ་སྡེ་བརྩིས་པ་ཡིན་ན་མངའ་སྡེ་28དང་། ཨ་ནི་དེ་དང་མཉམ་དུ་ལ་ཡུ་ནི་ཡན་ཊེ་རི་ཊོ་རི་ལབ་འདུག་ང་ཚོ་ཡུ་ནི་ཡན་ཊེ་རི་ཊོ་རི་ཐད་ཀར་ད་ནི་ཨ་ནི་གཞུང་གིས་ད་ནི་སྟངས་འཛིན་བྱེད་བསྡད་ཀྱི་འཛིན་སྐྱོང་ཚོགས་པ་དེ་ནས་ཡུ་ནི་ཡན་ཊེ་རི་ཊོ་རི་སི་བརྒྱད་ཡོད་རེད། ད་དེའི་ནང་ནས་ཡང་ཨ་ནི་ང་ཚོ་གི་ད་ནི་རྒྱ་གར་གྱི་བྱང་ཤར་ནོར་ཐི་ཨིསྟ་ལབ་འདུག་ད་ནོར་ཐི་ཨིསྟ་ལ་ཡ་བྱང་ཤར་ལ་ཡ་ཡོད་བསྡད་མཁན་གྱི་རྒྱ་གར་རྒྱལ་ཁབ་ཀྱི་མངའ་སྡེ་བརྒྱད་སུ་ཡོད་རེད། ད་དེ་བརྒྱད་ནང་ནས་ཨ་ནི་ད་ལྟ་དེ་རིང་ཨ་ནི་ད་སྐད་ཆ་བཤད་ཡ་གི་ད་ལྟ་བརྗོད་གཞི་འདྲ་བོ་འདི་ཨ་ནི་ང་ཚོ་གི་ད་ལྟ་མངའ་སྡེ་བརྒྱད་ཀྱི་ནང་ནས་ཨ་ནི་གཅིག་དེ་ཆགས་བསྡད་ཡོད། ད་ག་རེ་རེད་ཟེར་ན་གཅིག་དེ་ཨ་རུ་ན་ཅལ། ད་ནི་ང་རང་སྐྱེས་ས་འདྲ་བོ་ཅིག་ད་ཨ་ནི་ངེད་ཀྱི་ཕ་ཡུལ་འདྲ་བོ་དེ་ཆགས་བསྡད་ཡོད་རེད། ཨ་རུ་ན་ཅལ། ད་དེ་ལ་ཡང་དབྱིན་ཇི་སྐད་ཀྱི་སྤྱིར་བཏང་ད་Land of Rising Sun ལབ་ཀྱི་འདུག་ད་Land of Rising Sun ལབ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་གར་ལ་ཡ་དང་པོ་ཉི་མ་ཤར་ས་གི་ཨ་ནི་ད་ཉི་མ་དང་པོ་ཤར་ནས་མར་ཤར་དུས་ཙམ་པ་ལ་ཉི་མའི་འོད་ཟེར་དེ་དང་པོ་ཕོག་ས་དེ་ཨ་ནི་རྒྱ་གར་རྒྱལ་ཁབ་ལ་ཡ་དང་པོ་ཕོག་ས་དེ་ཨ་ནི་ཨ་རུ་ན་ཅལ་ཆགས་ཀྱི་ཡོད་ཡིན་ཙང་དེ་ལ་ཡ་ཨ་ནི་ད་Land of Rising Sun ལབ་ནས་ཨ་ནི་འདི་གི་ཐོག་ནས་ཨ་ནི་ཅིག་ཨ་རུ་ན་ཅལ་ལ་ཡ་ངོས་འཛིན་དེ་ནས་ཀྱི་བྱེད་ཀྱི་ཡོད་རེད། ཨ་ནི་འདི་དེ་བྱས་ཨ་ནི་ད་སྤྱིར་བཏང་ཨ་རུ་ན་ཅལ་ལ་སྤྱིར་བཏང་ག་རེ་ད་ག་རེ་ཤེས་ཟེར་ན་ཨ་རུ་ན་ཅལ་ལ་ཡ་རྫོང་ག་ཚོད་ཡོད་པ་དང་། འདི་དང་མཉམ་དུ་ལ་ཡ་མི་རིགས་ག་ཚོད་ཡོད་པ། འདི་དང་མཉམ་དུ་ལ་ཡ་སྐད་རིགས། མི་རིགས་འདི་ལ་བབས་པའི་སྐད་རིགས་ག་ཚོད་ཡོད་པ་འདིའི་སྐོར་ལ་ཡ་མདོར་བསྡུས་ཅིག་ཨ་ནི་ཞུ་ཡ་འབད་བརྩོན་བྱས་ཡིན། དང་པོ་ཨ་རུ་ན་ཅལ་ལ་ཡ་རྫོང་བྱས་ན་ཨ་ནི་རྫོང་28ཡོད་རེད་ད། རྫོང་ད་ན་རྫོང་ད་ཁོ་རང་རྫོང་ཁག་ཁག་ཡོང་དགོས་ར། རྫོང་28ཡོད། ཨ་ནི་རྫོང་28ནང་ལོགས་ནས་ཅིག་རྫོང་ད་འདི་ནང་ལ་རྙིང་པ་དང་གསར་པ་གི་ད་ན་རྫོང་ད་རྗེས་ལ་ཡང་གསར་པ་དེ་ནས་མང་པོ་ཅིག་རྩ་འཛུགས་བྱས་དེ་ནས་ཡོད་རེད་བ། ད་རྫོང་རྙིང་པ་དང་ཤོས་དང་ཤོས་ད་རྩ་འཛུགས་བྱས་རྫོང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨི་སེང་ལབ་དེ། ཨི་སེང་ལབ་ཀྱི་ད་ན་ཅིག་རྫོང་ཅིག་ཆགས་བསྡད་ཡོད་རེད། འདི་ཨ་ནི་ཨ་རུ་ན་ཅལ་ནང་ལ་ཡ་རྫོང་དང་པོ་འདི། རྫོང་རྙིང་ཤོས་འདི་འདི་ཆགས་བསྡད་ཡོད་རེད། ད་དེ་བྱས་ཨ་ནི་རྫོང་གསར་པ་ཅིག་ཡོད་རེད་བ། ད་གསར་པ། ད་རྫོང་གསར་པ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྫོང་གསར་ཤོས་འདི་ད་ན་བི་ཆུམ། བི་ཆུམ་དང་ཨ་ནི་ཀེ་པན་ཡུར་ལབ་ཀྱི་ཨ་ནི་རྫོང་གཉིས་འདི་ཆགས་ཀྱི་ཡོད་ཟེར་བ། འདི་གཉིས་འདི་ག་རེ་ཟེར་ན་ད་ན་རྩ་འཛུགས་བྱས་ནས་ཞེ་དྲག་འགྲོ་ཡོད་མ་རེད། ད་ན་གཞི་ནས་ད་འདི་རྩ་འཛུགས་བྱས་ཚར་བ་ཙམ་རེད། ཨ་ནི་འདི་གི་ད་ན་ལས་ཁུངས་འདི་ཚོ་ཡ་ད་གཞི་ནས་འཆར་གཞི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་འདི་རྫོང་འདི་ག་དུས་ཨ་ནི་རྩ་འཛུགས་བྱས་པ་རེད་ཟེར་ན་ལོ་འདི་གི་ཨ་ནི་སྤྱི་ཟླ་2པའི་ཚེས་24ལ་ཡ་ཨ་ནི་ད་ན་འདི་རྫོང་གཉིས་འདི་རྩ་འཛུགས་བྱས་ཡོད་རེད། བྱས་ཡོད་རེད་ཟེར་བ། ད་འདི་རྫོང་ཁ་ཅིག་འདི་དེ་རེད། ད་རྫོང་རྡོག་རྡོག་བཤད་པ་ཡིན་ན་རྫོང་20། ཁྱོན་བསྡོམས་གྲངས་ཨ་ནི་རྫོང་28བྱས། རྩ་བརྒྱད་ནང་ལོགས་ནས་རྫོང་རྙིང་ཤོས་འདི་ཨ་ནི་དང་ཤོས་དང་ཤོས་རྩ་འཛུགས་བྱས་འདི་ཨ་ནི་ཨི་སེང་བྱས། ད་ཉེ་ཆར་གསར་པ་ཡང་རྒྱུ་གཉིས། གཉིས་ག་རེ་ཟེར་ན་བི་ཆུམ་དང་ཨ་ནི་ཀེ་པན་ཡུར་ལབ་ཀྱི་རྫོང་གཉིས་འདི་ཨ་ནི་གསར་དུ་རྩ་འཛུགས་བྱས་ཡོད་རེད་ཟེར་བ། དེ་བྱས་ཨ་ནི་ད་གཉིས་པ་མི་རིགས་ལ་ཡ་མཚོན་པ་ཡིན་ན་སྤྱིར་བཏང་མི་རིགས་མང་པོ་ཞིག་རེད། ད་སྤྱིར་བཏང་ད་མོན་པ་ཡིན་ཤག་བྱས། དེ་མཉམ་དུ་ལ་ཡ་མི་རིགས་མང་པོ་ཞིག་བྱས། དེ་ཡིན་དུས་ང་ཚོ་ཨ་རུ་ན་ཅལ་ནང་ལོགས་ལ་ཡ་ཁ་ཤས་ཀྱི་བསམ་པ་ལ་ཡ་ཨ་རུ་ན་ཅལ་ལབ་དུས་ཙམ་པ་ལ་མོན་པ་རྐྱང་པ་གཅིག་གི་བསམ་བློ་འཁོར་བསྡད་མཁན་མང་པོ་ཡོད་ས་རེད། སྤྱིར་བཏང་ད་ཨ་རུ་ན་ཅལ་ནང་ལོགས་ལ་མི་རིགས་མང་པོ་ཞེ་པོ་ཅིག་འདྲེས་བསྡད་ཡོད་རེད། ད་དམིགས་བསལ་གྱི་ད་ན་མོན་པ་ཡི་མི་རིགས་དེ་གྲངས་ཉུང་མི་རིགས་ཅིག་ད་དེ་མི་རིགས་སྤྱིར་བཏང་གི་གྲངས་ཉུང་མི་རིགས་ཡིན་པ་བྱས་རེད་བ། ད་གྲངས་ཉུང་མི་རིགས་ཀྱི་ནང་ལོགས་ནས་ད་ན་མོན་པ་དེ་རྦད་ཁོ་རང་གྲངས་ཉུང་མི་རིགས་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་མི་རིགས་ལ་ཡ་སྐད་ཆ་བཤད་པ་ཡིན་ན་མི་རིགས་ལ་ཡ་སྤྱིར་བཏང་ཨ་ནི་གཙོ་བོ་ད་དེ་ཡོངས་གྲགས་ལ་ཡ་གཙོ་བོ་ཆེ་བ་ཨ་ནི་མི་རིགས་ག་ཚོད་ཡོད་རེད་ཟེར་ན་26ཡོད་རེད་དེ། ད་དེ་མི་རིགས་ཁོ་རང་ཨ་རུ་ན་ཅལ་ནང་མི་རིགས་26ཡོད་རེད། དེའི་ནང་ནས་ཡང་བྱེ་བྲག་པ་གི་ཨ་ནི་མི་རིགས་ད་ཆུང་ཆུང་དེ་ནས་མང་པོ་ཅིག་རེད། དེ་ཚོ་བརྩིས་ཡོང་དུས་ཙམ་པ་ལ་ཕལ་ཆེར་110ལྷག་ལྷག་ཅིག་དེ་ནས་ཡོད་བསྡད་ཡོད་རེད། དེ་ཡིན་ཙང་མི་རིགས་ཕྱུག་པོ་ཞེ་པོ་རེད། ད་དེ་ནང་ལོགས་ཡ་ད་མི་རིགས་དེ་ནས་ཀྱི་110ནང་ལོགས་ལ་སྤྱིར་བཏང་གི་ཨ་རུ་ན་ཅལ་ནང་ལོགས་མི་རིགས་དེ་གྲངས་ཉུང་མི་རིགས་སྒང་ལ་ཡ་མི་རིགས་དེ་ཕར་ཚུར་དབྱེ་བ་ཅིག་ཕར་བཀྲམ་བཞག་དུས་ཙམ་པ་ལ་ཡ་མི་རིགས་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐད་རིགས་ལ་མཚོན་པ་ཡིན་ན། ད་སྐད་རིགས་འདི་ལ་ཡ་ད་སྣ་ཁ་མང་པོ་རེད། ད་སྐད་རིགས་ལ་ཡ་ཨ་ནི་ད་ག་ཅིག་ཅིག་ད་ཁྱོན་བསྡོམས་ད་ག་ཅིག་ཡོད་རེད་ཟེར་ཁྱོན་ནས་ཁོ་རང་ད་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་མིའི་ཚོད་དཔག་འདྲ་བོ་བྱེད་དུས་སྐད་རིགས་ལ་ཡང་སྐད་རིགས་30ནས་50བར་ལ་ཡོད་པ་ཨ་ནི་མིའི་ཚོད་དཔག་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། སྤྱིར་བཏང་སྐད་རིགས་ལ་ཡ་ག་རེ་ཟེར་ན། ཁོ་ཏག་ཏག་ཅིག་ཨ་ནི་གྲངས་ཀ་དེ་ཐེབས་མ་ཐུབ་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དེ་ནས་ཕར་ད་དཔེ་ཆ་བཞག་ན་གྲོང་གསེབ་གཅིག་ནས་ཀི་ལོ་མི་ཊར་གསུམ་བཞི་གི་བར་དུ་ལ་ཡང་གྲོང་གསེབ་གཞན་པ་སླེབས་འོང་དུས་ཙམ་པ་ཡང་ཁོང་ཚོ་གི་སྐད་རིགས་དེ་ཁ་ཁ་འདྲ་བོ་ཅིག་ཆགས། དེ་ནས་ཀྱི་རྐྱེན་བྱས་བྱས་ནས་ག་རེ་ཟེར་ན། ཨ་ནི་ཅིག་གྲངས་ཀ་ཏག་ཏག་ཐེབས་མ་ཐེབས་ཀྱི་དེ་ནས་དཀའ་ངལ་ཡིན་དུས་ཙམ་པ་ལ་མི་ཡི་ཚོད་དཔག་བྱས་ནས་ཨ་ནི་སྐད་རིགས་ལ་ཡང་མི་འདྲ་བ་30་ནས་50་བར་ལ་ཡོད་པ་དེ་ནས་ཀྱི་ཚོད་དཔག་བྱེད་ཀྱི་ཡོད་རེད། ད་གང་ལྟར་དེ་ལ་བལྟས་འོང་དུས་ཙམ་པ་ལ་ཡ། ད་སྒང་ལ་ཡ་ད་ཅིག་ཞུ་ཡ་བྱས་ཤག་སྒང་ལ་མི་རིགས་ལ་ཡ་སྐད་ཆ་བཤད་འོང་དུས་ཙམ་པ་ང་ཚོ་གི་མི་རིགས་ད་ན་གཙོ་བོ་གྲངས་དེ་གཙོ་བོ་ཆེ་བ་ལ་ཡ་གྲངས་26་ཡོད་རེད་ལབ་ཡ་ནང་ལོགས་ལ། ཨ་རུ་ན་ཅལ་ནང་ལོགས་ལ་མི་རིགས་ཤུགས་ཆེ་ཤོས་དེ་ཨ་ནི་སྤྱིར་བཏང་ལོ་པ་ཆགས་བསྡད་ཡོད་རེད་ལ། ལོ་པ་ནང་ལོགས་ནས་ཨ་ནི་མི་རིགས་ད་ནི་ཉི་ཤི་ལབ་ཡ་ཞིག་རེད་བ། ཉི་ཤི་ལབ་ཡ་གི་ལོ་པ་མི་རིགས་དེ་ཨ་ནི་མི་རིགས་མང་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ད་སྤྱིར་བཏང་ཡོངས་གྲགས་ལ་ཡ་ཨ་ནི་སྤྱིར་བཏང་ནམ་ཞག་རྒྱུན་དུ་ཨ་ནི་མིའི་སྐད་ཆ་མིའི་ཁ་རྒྱུན་ལ་དེ་བཤད་བསྡད་ཀྱི་འདུག་ཨ་ནི་ཨ་རུ་ན་ཅལ་ནང་ལོགས་ལ་ཡ་སྐད་རིགས་མང་པོ་ཞེ་པོ་ཅིག་རེད། དེ་མ་ཟད་མི་རིགས་ཡང་མང་པོ་ཞེ་པོ་ཅིག་རེད། དེ་ནི་གི་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་སྤྱི་ཡོངས་ཀྱི་ད་ཨ་རུ་ན་ཅལ་ནང་ལོགས་ལ་ཡ་སྐད་རིགས་ད་ག་རེ་བེད་སྤྱོད་གཏང་གི་ཡོད་རེད་ཟེར་ན། ད་དེ་དུས་དཀའ་ངལ་དེ་ག་རེ་ཟེར་ན་སྐད་རིགས་མང་དྲགས་པའི་རྐྱེན་བྱས་ནས། ཨ་ནི་དེ་ནས་ཕར་ཀི་ལོ་མི་ཊར་གཉིས་གསུམ་ཕར་འགྲོ་ན་ཡང་ཕར་ཚུར་སྐད་བརྡ་ར་མ་འཕྲོད་ཀྱི་དཀའ་ངལ་ཡོང་གི་ཡོད་ཙང་། སྤྱི་ཡོངས་ཀྱི་ང་ཚོ་སྐད་ཆ་ད་ཕར་ཚུར་ལ་ཡ་ར་འཕྲོད་བྱེད་ཀྱི་སྐད་ཆ་དེ་ང་ཚོ་ཨང་ཀི་དང་པོ་དེ་ཧིན་དི། སྤྱིར་བཏང་རྒྱ་གར་གྱི་རྒྱལ་ཡོངས་ཀྱི་ཧིན་དི་ཨ་ནི་སྐད་ཡིག་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་དབྱིན་ཇི་སྐད་ཡིག་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་དེ་རྡོག་རྡོག་ཅིག་ཨ་ནི་ང་ཚོ་གི་ཨ་རུ་ན་ཅལ་གྱི་ད་ལྟ་རྫོང་ག་ཚོད་ཡོད་པ་དང་མི་རིགས་ཨ་ནི་རྫོང་འདི་ཨ་རུ་ན་ཅལ་ནང་ལོགས་ལ་མི་རིགས་ག་ཚོད་ཡོད་པ་དེ་དང་མཉམ་དུ་ལ་ཡ་སྐད་རིགས་ག་ཚོད་ཡོད་པའི་གི་ཐོག་ལ་ཡ་རྡོག་རྡོག་ཅིག་ངས་འདུག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གཟིགས་རོགས་གནང་། གཟིགས་བྱས་ནས་ཨ་ནི་ཅིག་ད་ལྟ་འདི་ཡི་བརྗོད་གཞི་ཐོག་ལ་ཡ་ཁྱེད་རང་ཚོ་ལ་ཕན་པོ་འདྲ་བྱུང་བ་ཡིན་ན་ཨ་ནི་ངེས་པར་དུ་ཁྱེད་རང་ཚོ་གིས་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་དེ་དང་མཉམ་དུ་ལ་ཡ་མཆན་རྒྱབ་རོགས་བྱེད། ཨ་ནི་དགའ་རྟགས་རྒྱབ་རོགས་བྱེད། ལགས་སོ། བཀའ་དྲིན་ཆེ།